ཁེ་ན་ཌའི་གྲོང་ཁྱེར་ཀྲོན་ཀྲོ་ནང་ཡོད་པའི་བོད་མི་ཁག་ཅིག་ནས་མཉེན་ཆས་བཟོ་སྟངས་སྦྱང་བཞིན་པ་ལྟར། ས་གནས་ཀྱི་བོད་པའི་ཚོགས་པ་དང་ཚོང་པ་ཁག་བཞི་ནས་ཚོང་དང་ཚོགས་པའི་ཆེད་མངགས་ཉོ་གནང་ནས་བཟོ་གླ་སྤྲད་རྒྱུ་ཡིན་པ། མཉེན་ཆས་བོད་གངས་ཅན་སློབ་གླིང་དྲ་རྒྱ་བརྒྱུད་ནས་བཟོ་སྟངས་བསླབ་མཁན་བསྟན་འཛིན་ཆོས་འཛོམས་ལགས་ནས་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བཅར་འདྲི་གནང་བའི་སྐབས་སུ་འགྲེལ་བརྗོད་གནང་བྱུང་། ད་ལྟའི་ཆ་ལ་ཁོ་རང་ཚོས་ད་ཨེབ་ད་ལྟ་བུད་མེད་ལྷན་ཚོགས་དང་ལི་ཊལ་བོད་ཀྱི་ཟ་ཁང་དང་ནི་Little Tibet Driving Instructor གི་ཨེབ་ད་ལྟ་བཟོས་དང་བཟོ་བཞིན་པ་རེད། ནི་ཁོ་རང་སློབ་ཕྲུག་ཚོ་ལ་དངུལ་ཡང་གནང་གི་ཡོད་རེད། ད་འདི་paid project ཨིན་སྐད་ནང་ཞུས་ན་paid project རེད་ཅེས་ཞུས། དེ་ཡང་ད་བར་ཁོང་ནས་ལོ་2་ལྷག་ཙམ་རིང་སློབ་ཁྲིད་གནང་སྐོར་དང་། ཐོག་མར་ཁོང་ནས་མཉེན་ཆས་བཟོ་སྟངས་བུ་ཕྲུག་ཅིག་ལ་རིན་མེད་ཀྱི་ཐོག་ནས་བསླབས་པ་བཞིན། རིམ་པས་དོ་སྣང་བྱེད་མཁན་མང་དུ་ཕྱིན་ནས། ད་ལྟའི་ཆར་བུ་ཕྲུག་30་ལྷག་ཙམ་ཞིག་ལ་རེས་གཟའ་ཟླ་བ་ནས་པ་སངས་བར་ཉིན་རྒྱབ་ཏུ་སྡེ་ཚན་དུ་དབྱེ་ནས་དུས་ཚོད་གང་འཚམ་གཏོང་དགོས་པ་བཅས་ལ་གཞིགས་ནས་སློབ་རིན་ཕྲན་བུ་བླངས་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། ད་ལྟའི་ཆ་ལ་བཀོལ་ཆས་བཟོ་སྟངས་ཀྱི་འཛིན་གྲྭའི་ནང་ལ་མཉམ་ཞུགས་གནང་མཁན་ད་སློབ་ཕྲུག་30་མ་ཟིན་ཙམ་ཡོད། ཨ་ནི་ད་དེ་མ་ཟད་ད་ལྟ་ད་ང་རང་དགེ་རྒན་ང་རང་གཅིག་པུ་ཡིན་དུས། ཨ་ནི་ཡང་དུས་ཚོད་ལ་མ་འཁེལ་བའི་སྟེང་གིས་ད་ད་ལྟ་སློབ་ཕྲུག་15་ལྷག་ཅིག་མ་ད་ད་ལྟ་སྒུག་བཞུགས་ཡོད་རེད། དགོས་པ་རྒྱུ་མཚན་གཙོ་བོ་འདི་ད་ང་རང་ཆུང་དུས་སྐབས་སུ་ཨ་ནི་གོ་སྐབས་ག་རེ་མ་རག་པ་འདི་ཨ་ནི་ད་ལྟའི་གི་ད་བོད་ཕྲུག་ཆུང་བ་ཚོ་ལ་རག་ན། གློག་ཀླད་དང་མཉེན་ཆས་བཟོ་སྟངས་ནི་དེང་གི་སྤྱི་ཚོགས་ནང་མེད་དུ་མི་རུང་བ་ཆགས་པ་བཞིན། བོད་པའི་རྩ་དོན་གྱི་ཆེད་དུ་ཡང་མཉེན་ཆས་དང་གློག་ཀླད་བཀོལ་སྤྱོད་བྱེད་སྟངས་ནི་གལ་ཆེན་པོ་ཆགས་པ་བཞིན། བོད་མི་ཚོས་ངེས་པར་དུ་དོ་སྣང་གནང་དགོས་པ་ཁོང་ནས་འགྲེལ་བརྗོད་འདི་ལྟར་ཞིག་གནང་བྱུང་། ལས་ཁུངས་ནང་ལས་ཀ་མང་པོ་ཅིག་ད་གློག་ཀླད་ཀྱིས་གནང་གི་ཡོད་དུས། ང་ཚོ་འཕྲུལ་ཆས་ཀྱི་བཙལ་དགོས་ཡས་འདི་བཟོ་སྟངས། མཉེན་ཆས་བཟོ་སྟངས་རེད། བཀོལ་ཆས་བཟོ་སྟངས་རེད། འདི་ཚོ་བཙལ་དགོས་ཡས་འདི་ཧ་ལས་པ་གལ་ཆེན་པོ། དེ་མིན་སློབ་ཕྲུག་ཁག་དྲུག་ནས་མཉེན་ཆས་བཀོལ་སྤྱོད་བཟོ་ཕྱོགས། དེ་བཞིན་བེད་སྤྱོད་བཏང་སྟངས་དང་ད་བར་གང་བཟོ་བ་བཅས་ཀྱི་སྐོར་ལ་འགྲེལ་བརྗོད་འདི་ལྟར་ཞིག་གནང་བྱུང་། འོ་ད་ད་དུང་གི་དུས་ཚོད་ལ་ཡ་ང་ཚོའི་གློག་ཀླད་ཀྱི་ལས་གཞི་དང་འབྲེལ་བའི་སློབ་སྦྱོང་ཡིན་ན་རེད། ལས་ཀ་ཡིན་ན་རེད། མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་བྱས་ཙང་དེ་རྒན་ཆོས་འཛོམས་ཀྱིས་བསླབ་གནང་རྒྱུ་དེ་ཕན་མང་པོ་ཐོགས་ཀྱི་རེད་བསམ་གྱི་འདུག་ཨ་ནི་ང་ཀོ་ཌིང་སྦྱངས་ནས་ང་ལོ་1་ཙམ། ཨ་ནི་ང་ཀོ་ཌིང་སྦྱངས་ནས་ང་ཞེ་པོ་ཕན་ཐོགས། ཁ་ཕྱེ་ནས་ང་ཀམ་པིའུ་ཊར་སྒང་ལ་ཅིག་བྱེད་ཀྱི་ཡོད་ན་ང་ཀོ་ཌིང་ཧ་གོ་གི་ཡོད། ང་དང་པོ་ནས་ང་རྩེད་མཁན་དེ་དུས་ཡག་པོ་འདུག་ལའིཀ་ཀོ་ཌིང་དེ་དཔེ་ལས་སླ་བོ་ཆགས་སོང་། འདི་ཚང་མ་ངས་ཟེར་གྱི་རེད། Variable declaration འདི variable initialization དང་ཌེ་ཀི་ལེ་རེ་ཤན་རེད། ངའི་སྐད་ཆ་གྷི་རེ་ཌི་སྒང་ཟེར་ཡིན། གྷི་རེ་ཌི་ནང་པར་སེན་ཊེཇ་དང་ཨེཌ་བྱས་ན་རི་ཛལ་ཊི་ག་རེ་སླེབས་ཀྱི་རེད། ད་དུང་བསྟན་འཛིན་ཆོས་འཛོམས་ལགས་ནས་མཉེན་ཆས་བཟོ་སྟངས་བསླབས་པ་བརྒྱུད་མཉེན་ཆས་མི་འདྲ་བ་10་ལྷག་ཙམ་ཞིག་བཟོ་སྐོར་དང་། རྒྱ་གར་དང་འཇར་མ་ནི་བཅས་ནས་མཉེན་ཆས་དང་བཀོལ་སྤྱོད་བཟོ་སྟངས་ཐོག་སློབ་སྦྱོང་སྦྱངས་གནང་བ་ཁོང་ནས་མུ་མཐུད་འགྲེལ་བརྗོད་གནང་བྱུང་། ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་ནས།